དང་པོ་ང་ཚོ་ག་རེ་རེད། སྐད་ཆ་བཤད་ཡ་ལ་སྦྱོང་བརྡར་བྱེད་ཡ་ཡིན་ན། ཨ་ནི། ཡ། སློབ་ཕྲུག་ཚོ། ཡ་ཡིན་ད། དང་པོ་དེ་ག་རེ་རེད། དེ་དང་པོ་དེ་ག་རེ་ཡིན་པ་འགྲོ། རྒན་ལགས། རྒན་ལགས། དེ་གཉིས་པ་དེ། སློབ་ཕྲུག་སློབ་ཕྲུག་རེད། དཔེ་ཡག་པོ། ད་ཡིན་ན་སློབ་ཕྲུག་དང་རྒན་ལགས་འཛིན་གྲྭ་ནང་ལོགས་ཡོད་རེད་བ། འཛིན་གྲྭ་ནང་ཡོད་ཙང་ཨ་ནི་རྒན་ལགས་ཀྱིས་སློབ་ཕྲུག་ལ། སློབ་ཕྲུག་ཚོ་སྐུ་ཁམས་བཟང་གསུངས་པ་ཡིན་ན་སློབ་ཕྲུག་གིས་རྒན་ལགས་ལ་ག་རེ་གསུང་གི་རེད། རྒན་ལགས་སྐུ་ཁམས་བཟང་། རེད་བ། རྒན་ལགས་སྐུ་ཁམས་བཟང་། རྒན་ལགས་ཀྱིས་སློབ་ཕྲུག་ལ། རྒན་ལགས་ཀྱིས་སློབ་ཕྲུག་ལ་སྐུ་ཁམས་བཟང་གསུང་དུས་སྐབས་ལ་སློབ་ཕྲུག་གིས་རྒན་ལགས་ལ་རྒན་ལགས་སྐུ་ཁམས་བཟང་གསུང་གི་རེད་བ། འོ་ཡ། ད་ག་ནང་བཞིན་རྒན་ལགས་ཀྱིས་ཨ་ནི། རྒན་ལགས་ཀྱིས་བཀྲ་ཤིས་བདེ་ལེགས་གསུངས་ན། སློབ་ཕྲུག་ཚོས་ག་རེ་གསུང་གི་རེད། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས་གསུང་གི་རེད་བ། ཨ་ཡ། ད་ཁ་སང་འདི་ང་ཚོའི་འཛིན་གྲྭ་མ་རེད། འཛིན་གྲྭ་གཞན་པ་རེད། ཨ་ཡ། འདི་ཡིན་ད། ཆ་ཤས་དེ་འགྲོ་གི་ཡིན་ད། ཆ་ཤས་དེ། ངས་མཛུབ་གུ་བཙུགས་དང་ཐིག་འཐེན་པ་ད་ག་སློབ་ཕྲུག་ཆ་ཚང་གི་མིང་བཏོན་ཤོག་ཨ། རྒན་ལགས་ཀྱིས་ཐིག་འཐེན་གི་ཡིན་ད། ཁ་སང་ང་ཚོ་ཐེངས་མ་གཅིག་སྦྱངས་ཚར་ཡིན་པ། འདི་ག་རེ་རེད། འདི་ནག་པོ་དེ་གའི་ག་རེ་རེད། སྐྲ། སྐྲ། དཔེ་ཡག་པོ། སྐྲ། སྐྲ་རེད། སྐྲ། འོ། སྐྲ། སྐྲ་བྱས། ཨོ་ཡ། དེ་ནས་དེ་གཉིས་གཉིས་ག་རེ་རེད། གཅིག་གཉིས། དེ་གཉིས་གཉིས། མིག་མིག་དཔེ་ཡག་པོ། མིག་དཔེ་ཡག་པོ། དེ་ནས་འདི་ག་རེ་རེད། སྣ་ཁུག་སྣ། དཔེ་ཡག་པོ། སྣ། ས་ན་བཏགས་སྣ། ཨོ་ཡ། འདུ་བྱེད་ན། སྣ། ཡག་པོ་དཔེ་ཤེས་ཤག་ཨོ་ཡ། དེ་ནས་འདི་དཀར་པོ་འདི་ག་རེ་རེད་དོ། ཁ། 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 དཀར་པོ། ཁ། སོ། ཁ། སོ། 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 དཔེ་ཡག་པོ། སོ། ས་ན་རོ་སོ། དེ་ནས་འདི། ལྕེ་ལེ། ལྕེ། ལྕེ། ཨོ། ལྕེ། ཨོ་ཡ། དེ་ནས་འདི་ཆ་ཚང་ལ་ག་རེ་ལབ་རེད། འདི་གང་ཚང་ལ་ག་རེ་ལབ་རེད། ཁ། ཁ། ཨོ། ཁ། དཔེ་ཡག་པོ། ཁ། དེ་ནས་འདི་དང་འདི་ལ་ག་རེ་ལབ་རེད། འདི་གཉིས་གཉིས་ལ། མགོ། མགོ། དེ་རྒན་ལགས་ལྟ་དང་། རྒན་ལགས་ལྟ་དང་། འདི་གཉིས་གཉིས་ལ་ག་རེ་ལབ་རེད། འདི། འདི་གཉིས་ལ། མཆུ་ཏོ། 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 ཨོ། མཆུ་ཏོ། མཆུ་ཏོ། ཏ་ན་རོ་ཏོ། མཆུ་ཏོ། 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 དཔེ་ཡག་པོ། འདི་ལ་ག་རེ་ལབ་རེད། འདི་ལ། མ་ལེ། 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 མ་ཆ་སོ། ལ་འགྲེང་བུ་ལེ། མ་ལེ། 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 དེ་རེད་བ། མ་ལེ། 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 དཔེ་ཡག་པོ། རྗེས་ལ། དེ་ནས་དེ་བར་དུ་ག་རེ་ལབ་རེད། ལ་འགྲེང་བུ་ལེ། མ་ལེ། དེ་བར་དུ། དེ་ལ། བྲང་ཁོག་བྲང་ཁོག་ཡིན་ད། སློབ་ཕྲུག་རྒན་ལགས་ཅིག་ཆ་ཚང་ཡིན་ད། བྲང་ཁོག་བྲང་ཁོག་བྲང་ཁོག་དེ་ལག་པ་འཆང་། སློབ་ཕྲུག་ཆ་ཚང་དེ་ལག་པ་འཆང་། དེ་འདུག་སེ་ཡིན་ད། བྲང་ཁོག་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 ཨོ་ཡ། དེ་ནས་མ་ལེ། མ་ལེ། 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 མཛུབ་གུ་བཙུགས་དང་། ག་བ་སྟོན་གི་མི་འདུག་སྟོན་དང་། སྟོན་དང་། སྟོན་གྱི་ཡོད། སྟོན་ཨ། མཉམ་དུ་སྟོན་ཨ། མ་ལེ། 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 དཔེ་ཡག་པོ། བསྟན་འཛིན་བསོད་བདེ། དཔེ་ཡག་པོ། ཐུགས་རྗེ་གནང་། ཨ་ཡ། དེ་ནས་དེ་སི་ཡ། དེ་ནས་དེ་བར་དུ་ག་རེ་རེད། ལག་པ། ལག་པ། ལག་པ་རེད་བ། དེ་ཡ་ལག་པ་རེད་བ། ལག་པ། ལག་པ་རེད་བ། ལག་པ། ལག་པ་རའིཊ། ལག་པ་གཡས་པ། ལག་པ་ལེཕ། ལག་པ་གཡོན་མ། དཔེ་ཡག་པོ། དེ་ནས་འདི་ག་རེ་རེད། སྐར་མ་གཅིག་བཞུགས་ཨ། འདི་ག་རེ་རེད། པད་མོ། ཨོ། པད་མོ་མ་རེད་པ། པད་མོ་སོང་ད་པད་མོ་འགྲིག་འདུག་པུས་མོ་ད་དེ་སི་ཨ། ཡི་གེ་འདི་ག་རེ་རེད། ཁྱེད་ལ་གི་ཡི་གེ་གཅིག་བྲིས་འོ། ཡི་གེ་འདི་ག་རེ་རེད་དོ་སི་ཨ། པ། རེད་དོ་ཨ། པ་ལ་ཞབས་ཀྱུ་སྦྱར་ན་པ་ཞབས་ཀྱུ་པུ། དེའི་རྗེས་ལ་ས་གཅིག་བྲིས་ན་པ་ཞབས་ཀྱུ་པུས་ས་པུས། རེད་པ། པུས། ཨ་ནི་མ་ན་རོ། མ་ལ་ན་རོ་སྦྱར་ན་མ་ན་རོ་མོ། པུས་མོ། རེད་པས། པུས་མོ། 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 ཨ་ཡ་སེམས་ལ་ཤར་ཨ་པུས་མོ། དེ་ནས་དེ་བར་དུ་ག་རེ་ལབ་ཡིན་ར། དེ་ནས་འདུག་བྱས་ནས་རྒན་ལགས་ཀྱིས་གསལ་པོ་འཐེན་སོང་ཨ། དེ་བར་དུ། ལྟེ་བ། ག་རེ་ལབ་རེད། དེ་གཉིས་གཉིས་ག་རེ་རེད། དེ་ལ་གཅིག་དང་དེ་ལ་གཅིག་འདུག་ཨ། རྐང་པ། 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 འདུག་བྱས། རྐང་པ། ར་འདུག་ཆུང་ཆུང་ཅིག་བྲིས་ཀྱི་རེད་པ། ཀ། ར་ག་བཏགས་རྐ་ང་རྐང་། པ། པ། རྐང་པ། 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 དེ་ནས་འདི་ག་རེ་རེད། འདི་ག་རེ་རེད། འདི་ག་རེ་རེད། ད་རྒན་ལགས་འདི་ཚང་མ་ཕར་བསུབ་ཀྱི་ད། འདི་ག་རེ་རེད། རྒན་ལགས་ཀྱིས་དམར་པོ་ཅིག་རྟགས་རྒྱག་དམར་པོ་ཅིག་རྟགས་རྒྱག་དམར་པོ་ཅིག་རྟགས་རྒྱག་དེ་ལ་དམར་པོ་དེ་ལ་ག་རེ་རེད། དེ་དམར་པོ་སྦྱར་རྒྱུ་དེ་ལ་ག་རེ་ལབ་ཀྱི་རེད། ཀ་ར་ཏོ། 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 གྲོད་ཁོག་ཁྲ་བོ། དེ། གྲོད་ཁོག་ཁྲ་བོ། ཁྲ་བོ། དེ་རེད་དོ། དེ་རེད་དོ། དེ། མིང་དེ་ལ་དོ། ཁྲ་བོ། ལྟེ་བ། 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 ཨོ་ཡ། ལྟེ་བ། དཔེ་ཡག་པོ། ཨོ་ཡ། དེ་ནས་ད་གཞན་པ་དྲུག་ཡིན་ད། ང་ཚོ་གཞན་པ་དྲུག་ཡིན་ད། ཏ། ལ། ལ་བདུན་པ་ལེ། ཨོ་ཡ། ཏ། དེ་ནས་འདི། བ། དེ་ད་གིན་ཕྱིན་ཚར་ཡིན་པ། སྐྲ། ཨོ་སྐྲ། ཡག་པོ། ར་ཀ་སྐྲ་ཕྱིན་ཚར་བ་བྱས། སྐྲ་ཕྱིན་ཚར་བ། དེ་ནས་འདི་གང་ཚང་ལ་ག་རེ་ལབ་རེད། འདི་གང་ཚང་ལ། བ། མགོ། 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 ན་རོ། ཏ། ཏ། མགོ་བྱས། དཔེ་ཡག་པོ། དེ་ནས་འདི་བར་དུ། དེ་ནས་འདི་བར་དུ། སྐེད་པ། སྐེད་པ་མ་རེད། སྐེ། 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 ཨོ་སྐེ། དཔེ་ཡག་པོ། བསྟན་འཛིན་ཡོན་ཏན། དཔེ་ཡག་པོ། བསྟན་འཛིན་ཡོན་ཏན་ནའི་སྐེ། སྐེ། ཨོ་སྐེ་རེད་ད། སྐེ་ལ། སྐེ་ལ་ང་ཚོ་ག་རེ་གོན་གི་རེད། ཨོ་སྐེ་ལ་ཁ་བཏགས་གོན། ཨ་ནི་སྐེ་ལ་ང་ཚོ་གི་ག་རེ་རེད། སྙིང་རྗེ་བོ་དེ་འདྲ་གོན་ཡ་ཡོད་རེད་བ། འོད་ཆེམ་ཆེམ་དེ་འདྲ། སྐེ་ལ་མེ་ཏོག་གོན། ཨ་ཡ། དེ་ནས་སྐེ་དེ་ཚར་བ་བྱས། དེ་ནས་དཔུང་པ། དཔུང་པ། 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 དེ་ཡི་གེ་དེ་ག་རེ་རེད། ད་རེད་བ། ད་རེད་བ། ད། དེ་པ་རེད་བ། ཞབས་ཀྱུ་སྦྱར། ད་འོག་པ་ཞབས་ཀྱུ་དཔུང་ང་དཔུང་། པ། དཔུང་པ། དཔུང་པ་དེ་དོ། དཔུང་པ། དེ་ལ་དཔུང་པ་ལབ་རེད་བ། དེ་ལ་དཔུང་པ་ལབ་རེད་བ། ཨ་ཡ་དཔུང་པ། དཔུང་པ། དཔུང་པ། དེ་ནས་དེ། དེ་ཚོ་ག་རེ་རེད། དེ་ཚོ་ག་རེ་རེད། ལྟེ་བ། དེ་ཚོ་ག་རེ་རེད། ལྟེ་བ། དེ་ཚོ། ལྟེ་བ། མཛུབ་མོ། མཛུབ་མོ། ཕིང་གར་སི། ག་རེ་རེད། FINGERS། ཕིང་གར་སི་ལབ་རེད་བ། ཕིང་གར། མཛུབ་མོ། མཛུབ་མོ་འདི་ད། ཡི་གེ་ཚང་མ་མཛུབ་མོ་རེད་ད། མཛུབ་མོ་གཅིག་གཉིས་གསུམ་བཞི་ལྔ་དོ། ལྔ་ལྔ་ནི་རྐང་པ་ལ་མཛུབ་མོ་ཡོད་རེད་བ། དེ་ནས་དེ། རྐང་པ། རྐང་པ་གི་ག་རེ་རེད། རྟིང་ཀ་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 ཡིན་ད། མཉམ་དུ་ལབ་ཤོག་ཨ། རྟིང་ཀ་ ལྟེང་ཀ། ལྟེང་ཀ། དཔེ་ཡག་པོ། ལྟེང་ཀ། ལྟེང་ཀ། ཡ། ལྟེང་ཀ། དེ་ནས་དེ་བར་དུ། ལྟེང་ཀ། ད་དེང་གི་དེ་རྒྱབ་ལོགས་ནས་བསྡད་འདུག་ཨ། སློབ་ཕྲུག་དེ་རྒྱབ་ལོགས་ནས་བསྡད་འདུག་ཨ། དེ་ནས་དེ་བར་དུ་ག་རེ་ལབ་ཀྱི་རེད། སྐེད་པ། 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 དེ་ནས་དེ་སྒང་དེ་ལ། དེ་སྒང་དེ་ལ། སྐེད་པ། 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 སྒལ་པ། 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 ང་ཚོ་ཅ་ལག་འཁྱེར་དུས་ག་ལ་ཅ་ལག་ག་བ་ལ་འཁྱེར་འགྲོ་རེད། སྒལ་པ་སྒང་ལ་འཁྱེར་འགྲོ་རེད་བ། བེག་ཆེན་པོ་དེ་འདྲས། ཅ་ལག་ཆེན་པོ་དེ་འདྲས་སྒལ་པ་ལ་འཁྱེར་ནས་འགྲོ་རེད་བ། ཨོ་ཡ། དེ་ནས་འདི་ལ། ཁ་སང་སྦྱངས་ཡིན་པ། འདི་ལ་ག་རེ་རེད། ད་ལྟ་མ་བྲིས་ཨ། འདི་ལ་ག་རེ་རེད། གྲུ་མོ། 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 གྲུ་གྲུ། གྲུ། གྲུ་མོ། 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 དཔེ་ཡག་པོ། གྲུ་མོ། གྲུ། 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 གྲུ་མ་རེད་ད། གྲུ་གྲུ་གྲུ། གྲུ་གྲུ། གྲུ། ད་ར་བཏགས་ཁྲ་ཞབས་ཀྱུ་གྲུ། ཨ་ནི་མ་ན་རོ། མ་ན་རོ། མ་ན་རོ་མོ། གྲུ་མོ། གྲུ་མོ་དེ་འདུག་ཨ། དེ་ལ་གྲུ་མོ་ལབ་ཀྱི་རེད་བ། དེ་ལ་གཅིག་པ་རེད་བ། དེ་ལ་གྲུ་མོ་ལབ་ཀྱི་རེད་བ། ཨ་ཡ། ཨ་ཡ། དེ་ནས་འདི། འདི་ག་རེ་རེད། མགོ། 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 ཨོ་དཔེ་ཡག་པོ། མགོ། ད་སློབ་ཕྲུག་ཆ་ཚང་སློབ་ཕྲུག་ཆ་ཚང་མཉམ་དུ་ལབ་ཤོག་ཨ། མ་འོག་ག་ན་རོ་མགོ། ཡིན་ད། རྗེས་ལ་རྗེས་ལ་ཀློག་ཤོག་ཨ། མ་འོག་ག་ན་རོ་མགོ། ག་ན་རོ་མགོ། མ་འོག་ག་ན་རོ་མགོ། མ་འོག་ག་ན་རོ་མགོ། འདུག་ཟེར་བ། དེ་དང་པོ་ག་རེ་བྲིས་འདུག་མ་བྲིས་འདུག་ཨ། མ་བྲིས་འདུག་ཨ། དེའི་རྗེས་ལ་ག་བྲིས་འདུག་ཨ། ག་ལ་ག་རེ་སྦྱར་འདུག་ན་རོ་སྦྱར་འདུག་ཨ། ན་རོ་སྦྱར་འདུག་ཨ། མ་འོག་ག་ན་རོ་མགོ། ཀློག་ཨ། རྗེས་ལ་རྗེས་ལ་ཀློག་ཨ། མ་འོག་ག་ན་རོ་མགོ། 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 ཨ་ཡ་ཐུགས་རྗེ་གནང་། དཔེ་ཡག་པོ། ཨ་ཡ་ཐུགས་རྗེ་གནང་། དེའི་རྗེས་ལ། དེ་ག་རེ་རེད་འདུག་ད། དེ། མཐེ་བོ། མཐེ་བོ། སུ་རེད། བསྟན་འཛིན་ཡོན་ཏན་དཔེ་ཡག་པོ། ཐོད་པ། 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 ཐོད་པ་ལབ་ན་ག་འདྲས་སེ་བྲིས་འདུག་ལྟ་གི་ཡིན་ད། ཡང་ང་ཚོ་ཐོད་པ་ལབ་ན་ཐ། ཡི་གེ་འདི་ག་རེ་རེད། ཐ། ཐ། ཐ་རེད་བ། ཐ་ལ་ག་རེ་སྦྱར་འདུག་ན་རོ། ན་རོ་སྦྱར་འདུག་ཨ། དེའི་རྗེས་ལ་ཡི་གེ་འདི་ག་རེ་རེད་འདུག་ཟེར་ཡ། ཐ། ཐ། ཐ་ན་རོ་ཐོ་ད་ཐོད། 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 དཔེ་ཡག་པོ། དེ་ནས་འདི། པ། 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 ཐོད་པ། ཐོད་པ། ཐ་ན་རོ་ཐོ་ད་ཐོད། དེ་ལ་ག་རེ་ལབ་རེད། པ། ཐོད་པ། ཐོད་པ། དཔེ་ཡག་པོ། ཐོད་པ། ཐོད་པ། དེ་རིང་དཔེ་ཡག་པོ་བྱས། སློབ་ཕྲུག་ཆ་ཚང་དཔེ་ཡག་པོ་ཐུགས་རྗེ་གནང་། དོ་སྣང་བྱེད་ཨ། དེ་རྗེས་ལ། དེ་ག་རེ་རེད། མིག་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 དཔེ་ཡག་པོ། བསྟན་འཛིན་ཆོས་སྐྱོང་གིས་དང་ཆོས་སྐད་རྒྱག་སོང་། མིག་མིག་མིག་དེ་ག་རེ་རེད། དེ་ཡི་གེ་དེ་ག་རེ་རེད། མ། ཡི་གེ་དེ་ག་རེ་རེད། མ། དཔེ་ཡག་པོ། ང་ཚོ་ཁ་སང་ཀ་ཁ་ག་ང་སྦྱངས་ཚར་བ། དེ་ག་རེ་རེད། གི་གུ། གི་གུ། མ་གི་གུ། དེ་རྗེས་ལ་ག་སྦྱར་ན་མ་གི་གུ་མི་ག་མིག་རེད་པས། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་དཔེ་ཡག་པོ། ཐུགས་རྗེ་གནང་། མིག་དེ་རྗེས་ལ་དེ། ཁ། ཁ། ཨོ་ཁ། ཁ་དེ་ཡི་གེ་གཅིག་གཅིག་པོ་རེད་པ། ཁ་ཁ་རྐྱང་། ཁ་དེ་དམར་པོ་ཅིག་བྲིས་ཀྱི་ཡིན་ད། ཁ་འདུག་སེ་བྱས། འདུག་སེ་བྱས། འདུག་སེ། འདུག་སེ། ཨ་ནི་དེ་ནས་ ཁ། རེད་པས། ཁ་དེ་འདི་རེད་པ། འདི་ཁ་རེད་པ། ཨ་ཡ་ཐུགས་རྗེ་གནང་། དཔེ་ཡག་པོ། དེ་ནས་འདི། སྣ་གུ། སྣ་གུ། སྣ། སྣ། སྣ་གི་གུ་སྣི། དྲི་མ་ཞིམ་པ་ལ། དྲི་མ་ཞིམ་པོ་ཁ་གི་འདུག་ཕའི། བཙོག་པ་དྲི་མ། བཙོག་པོ་རེད་ཤག་བཙོག་པ་རེད་ཤག་དྲི་མ་ཞིམ་པོ་མི་འདུག་ཕའི་ལབ་ཀྱི་འདུག་འདི་ཚང་མ་སུས་ཧ་གོ་གི་རེད། སྣ་ཁུང་། སྣ་གིས་ཧ་གོ་གི་རེད་པ། སྣ། སྣ། སྣ་དེ་བྲིས་དུས་ད་ང་ཚོ་ད་ལྟ་ཡི་གེ་འདི་བྲིས་སྟངས་འདི། ཀློག་སྟངས་དང་བྲིས་སྟངས་འདི་ང་ཚོ་རྗེས་ལ་ཡག་པོ་བྱས་ནས་སྦྱང་ཡ་ད་འདུག་བྱས། ས་སྒང་ལ་བྲིས། ས་སྒང་ལ་བྲིས། འདི་ཡི་གེ་འདི་ག་རེ་རེད། ས་ན་བཏགས་སྣ། ཡི་གེ་འདི་ག་རེ་རེད། ས། ཨོ་དཔེ་ཡག་པོ། ད་རྒན་ལགས་ཀྱིས་འོག་ལ་ཡི་གེ་གཅིག་བྲིས་དགོས། འདི་ག་རེ་རེད། ན། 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 ས་ན་བཏགས་སྣ། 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 དཔེ་ཡག་པོ། ཨོ་ཡ། སྣ་ཁུང་། སྣ་ཁུང་། ཨོ་ཡ་དེ་ནས་འདི། སྣ་ཁུང་། ལྕེ་ལེ། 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 ཀུན་དགའ་ལགས་འདི་ག་རེ་རེད་དོ། ལྕེ་ལེ། ལྕེ་ལེ། ལྕེ། དཔེ་ཡག་པོ། ལྕེ། ཨོ་ཡ། ལྕེ་འདི་ག་རེ་རེད། ཡང་གཅིག་པ་གཅིག་རྐྱང་རེད། ལ་འདི་སྒང་ལ་བྲིས། ལ་འདུག་སེ་བྲིས། འོག་ལ་ག་རེ་ཡོད་རེད། ཅ། ཅ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། དེ་ལྕེ་རེད་དོ། དེ་གང་ཚ་ལྕེ་རེད་དོ། ཨོ་ཡ་དཔེ་ཡག་པོ། ལྕེ་ལེ། ལྕེ། དེ་ནས་འདི། སོ། སོ། ས་ན་རོ་སོ། འདི་ལས་སླ་པོ་ཞེ་པོ་རེད་པ། ཁ་སང་ང་ཚོ་ཀ་ཁ་ག་ང་ལ་ག་འདྲས་བྲིས་རེད། ས་ན་རོ་སོ། འདི་ཡི་གེ་འདི་ག་རེ་རེད། ཡི་གེ་འདི་ག་རེ་རེད། ས། ས། དཔེ་ཡག་པོ། ས་ཡིན་ན། འདི་ག་རེ་རེད། ས། ན་རོ། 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 ཨོ་ས་ལ་ན་རོ་སྦྱར་ན་ས་ན་རོ་སོ། ས་ན་རོ་སོ། དཔེ་ཡག་པོ། ང་ཚོ་ཁ་སང་ཚུན་ལ་སྦྱངས་ཚར་བ་དེ་ཚོ་བེད་སྤྱོད་དོ་ཨ། ཨ་ཡ། དེ་ནས་འདི། སྣ་གཡས། སྣ་གུ། ཨམ་ཅོག་ཨམ་ཅོག་ཨམ་ཅོག་རྣ་ཅོག་རྣ་ཅོག་རྣ་ཅོག་ཨོ་རྣ་ཅོག་ཨོ་རྣ་ཅོག་དཔེ་ཡག་པོ། རྣ་ཅོག་ཡང་ད་གིན་ང་ཚོ་འདི་ཚོ་ད་ལྟ་ང་ཚོ་གསར་པ་རེད་དོ་ཨ། གསར་པ་རེད་དོ་ཨ། ར་ན་བཏགས་རྣ། ཅ་ན་རོ། ཅོ་ག་ཅོག་ཨ་ཡ་དོ་ཆེ། རྣ་ཅོག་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 གིས་ག་རེ་བྱེད་ཀྱི་རེད། ང་ཚོ་ག་རེ་གོ་ཐུབ་རེད། སྐད་གོ་གི་རེད་པ། གཉིས་གཉིས་ཀྱིས་སྐད་གོ་གི་འདུག་ཨ། སྐད་གོ་ཡ་ལ་ཕན་ཐོགས་ཀྱི་འདུག་ཨ། ཨ་ཡ་དཔེ་ཡག་འདི་ཅི་ལ་འདི། ལག་པ། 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 དཔེ་ཡག་པོ། ལག་པ། ལག་པ། སེན་མོ། སེན་མོ། ལག་པ། ལག་པ། མཛུབ་མོ་སེན་མོ་ལ་ནི་ཁྱད་པར་མི་འདུག་ཨ། ལག་པ་འདི། བྲིས་དཔེ་ལས་སླ་པོ་རེད་པ། ལག་པ་འདི་བྲིས་ལས་སླ་པོ་དཔེ་རེད་པ། ཡི་གེ་འདི་ག་རེ་རེད། ལ། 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 ཨ་ནི་ཁ། ཡི་གེ་འདི་ག་རེ་རེད། ག། ག། ལ་ག་ལག་ཨ་ནི་ཡི་གེ་འདི་ག་རེ་རེད། ལ་ལ་ལ། པ། ལག་པ། ལག་པ། དཔེ་ཡག་པོ། ད་དེ་ཚོ་ག་རེ་རེད། ལག་པ་ཡིན་ན་འདི་གང་འདི་གཉིས་གཉིས་ཀ་ལག་པ་ཡིན་ན་འདི་ག་རེ་རེད། གཅིག་གཉིས། གསུམ། བཞི། ལྔ། ཨོ་མཛུབ་མོ། མཛུབ་མོ་སེན་མོ་ལ་ནི་འགྲིག་རེད་པ། དམར་པོ་དེ་གའི་ཚང་མ་སེན་མོ་རེད་དོ་ཨ། སེན་མོ་རེད་དོ་ཨ། ད་དེ་རྒན་ལགས་ཀྱིས་ཚོན་ཁྲ་ལྗང་གུ་ཞིག་དང་སྔོན་པོ་ཞིག་བཏང་དགོས་ད། སྔོན་པོ་དེ་གའི་ཚང་མ་ག་རེ་རེད་དོ་ད། མཛུབ་མོ། མཛུབ་མོ་དཔེ་ཡག་པོ། མཛུབ་མོ་དཔེ་ཡག་པོ། དེ་ཚང་མ་མཛུབ་མོ་རེད་ཤག་མཛུབ་མོ་གཅིག་མཛུབ་མོ་གཉིས། མཛུབ་མོ་གསུམ། མཛུབ་མོ་བཞི། མཛུབ་མོ་ལྔ། མཛུབ་མོ་གཅིག་མཛུབ་མོ་གཉིས། མཛུབ་མོ་གསུམ། མཛུབ་མོ་བཞི། མཛུབ་མོ་ལྔ། ག་ཚོད་ག་ཚོད་འདུག་ལྔ། ལྔ་ལྔ། དེ་ལ་ལྔ། དེ་ལ་ལྔ། ཁྱོན་བསྡོམས་ག་ཚོད། ཁྱོན་བསྡོམས་ག་ཚོད་ཡོད་རེད། མཛུབ་མོ་ག་ཚོད་ཡོད་རེད། ལྔ། 10། མཛུབ་མོ་10། དེ་ལ་ལྔ། དེ་ལ་ལྔ། ཨ་ཡ། དཔེ་ཡག་པོ། དེ་རྗེས་ལ། འདི་ག་རེ་རེད་དོ། དེ། མགོ། མགོ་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 མགོ། དེ་ཡོན་ཏན་ཧའིམ་ལ། ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། འདི་ག་རེ་ཡིན་པ་འདྲ་བོ་འདུག་རྟ། སྐྲ། ཨོ་དཔེ་ཡག་པོ་སྐྲ། ཨོ་སྐྲ། སྐྲ། ང་ཚོ་འདུག་ཤེས་རོགས། ཡི་གེ་འདི་ག་རེ་རེད། ས། ས་རེད་པ། ས་ཡིན་ན། ཡི་གེ་འདི་ག་རེ་རེད། ཀ། འདི་ནས་འདི་ལ་འདི་འདུག་སྦྱར་ན་ག་རེ་ཆགས་སོང་། ར་བཏགས། ཀ་ར་བཏགས་ཀྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྐྲ། སྐྲ། ཨ་ཡ་དཔེ་ཡག་པོ། ནས་འདི། རྐང་པ། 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 དཔེ་ཡག་པོ་རྐང་པ། རྐང་པ་ཡང་གཅིག་པ་གཅིག་རྐྱང་རེད། བྲིས་དུས་ག་ལ་གང་ལ་ག་རེ་ཡོད་རེད། ར་འདི་ད་ང་ཚོ་རྗེས་ལ་འདི། ང་ཚོ་རྗེས་ལ་སྦྱང་གི་ཡིན་ད། རྗེས་ལ་ང་ཚོ་འདུག་སྦྱང་གི་ཡིན་ད། འདི་ཀ་རེད་པ། ཀ། འདི་ཡི་གེ་འདི་ག་རེ་རེད། ང་། ཨོ། འདི་ཡི་གེ་འདི་ག་རེ་རེད། པ། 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 དཔེ་ཡག་པོ། རྐང་པ། ཨ་ཡ་རྐང་པ། Alphabet. ནི་འདི། ད་གིན་རང་སྦྱངས་ཚར་བ། ལག་པ། ད་གིན་རང་། ལག་པ། གཅིག་མཛུབ་མོ། གཉིས། གསུམ། བཞི། མཛུབ་མོ། ལྔ། ཨོ་ཐུགས་རྗེ་གནང་། དཔེ་ཡག་པོ། ད་ལྟ་རང་སྦྱངས་ཚར་བ། དྲན་པ་མ་བརྗེད་ནི་དེ་ཚོ་ཚང་མ་ག་རེ་རེད། ཚང་མ་ག་རེ་རེད། མཛུབ་མོ། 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 ཨོ་ཛ་ཞབས་ཀྱུ་ཛུ་བ་མཛུབ། དེ་སི་ཡ་རྒན་ལགས་ཀྱིས། ཡི་གེ་གཅིག་ཡིན་ད། ཡི་གེ་འདི་ག་རེ་རེད། ཧ། ཧ། དཔེ་ཡག་པོ། ཨོ་ཆོས་སྐྱིད་ལགས་དཔེ་ཡག་པོ། ཧ་ཡིན་ན་ནི་ཡི་གེ་འདི་ག་རེ་རེད་ཟེར་ད། ཡི་གེ་འདི་ག་རེ། ཛ་རེད་ཛ། ཛ། དཔེ་ཡག་པོ། ཛ་ཡིན་ན་ཡི་གེ་འདི་ག་རེ་རེད། ཨོ་ཨའོ་ཛ་ཞབས་ཀྱུ་ཛུ། དཔེ་ཡག་པོ། ཨའོ་ཛ་ཞབས་ཀྱུ་ཛུ། དེ་རྗེས་ལ་དེ་ནས་འདི། བ། བ། ཨོ་ཛ་ཞབས་ཀྱུ་ཛུ་བ་མཛུབ། མཛུབ། ཨ་ཡ། དེ་ནས་ཡི་གེ་འདི་ག་རེ་འདུག་ཡི་གེ་སྔོན་པོ་དེ་ག་རེ་འདུག་ད། ཡི་གེ་སྔོན་པོ་དེ། མ། ཨོ་དཔེ་ཡག་པོ། ནི་འདི། ན་རོ། ན་རོ། ད་ག་རེ་ཆགས་སོང་། ཨའོ་ཛ་ཞབས་ཀྱུ་ཛུ་བ་མཛུབ། མཛུབ། མ་ན་རོ་མོ། མཛུབ་མོ། གཅིག་གཉིས་གསུམ་བཞི་ལྔ། གཅིག་གཉིས་གསུམ་བཞི་ལྔ། མཛུབ་མོ། ཨ་ཡ་དཔེ་ཡག་པོ། དེའི་རྗེས་ལ་འདི། ཁ། འདི། ད་གིན་འགྲོ་ཚར་ད། ད་གིན་འགྲོ་ཚར་ད། མ། མ། ལ་འགྲེང་བུ་ལེ། རེད་པས། མ་ལེ། མ་ལེ། དཔེ་ཡག་པོ། མ་ལེ། ཡི་གེ་བྲིས་ཡ་དཔེ་ལས་སླ་པོ་རེད་པ། ཡི་གེ་བྲིས་ཡ་དཔེ་ལས་སླ་པོ་རེད་པ། དང་པོ་ག་རེ་བྲིས་དགོས་རེད། མ་གཅིག་བྲིས་རེད་པ། མ་གཅིག་བྲིས། དེའི་རྗེས་ལ་ལ་གཅིག་བྲིས། ལ་གཅིག་བྲིས། ཨ་ནི་འགྲེང་བུ་གཅིག་བྲིས། མ་ལེ། མ་ལེ། མ་ལེ་ལབ་ན་འདི་ལ་རེད་པ། ཨོ་མ་ལེ། མ་ལེ། དཔེ་ཡག་པོ། ཐུགས་རྗེ་གནང་། ད་ལྟ་ང་ཚོ་དེའི་རྗེས་ལ་ལྟད་མོ་ཆུང་ཆུང་ཅིག་ཡོད། ང་ཚོ་ཕྲུ་གུ་རེ་རེ་བྱས་ནས་རྩེད་མོ་རྩེ། དྲི་བ་བཏང་ནས་ལན་རྒྱག་ཡ་ཡོད་ད། དེ་ནས་འདི་ག་རེ་རེད། པུས་མོ། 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 དཔེ་ཡག་པོ་ཡིན་ད། པུས་མོ། པུས་མོ་ལབ་ཀྱི་རེད། པུས་མོ་ལབ་ཀྱི་རེད། པུས་མོ། ཨོ་པུས་མོ། དཔེ་ཡག་པོ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། ཡི་གེ་འདི་ག་རེ་རེད། པུས་མོ། ཡ། པུས་མོ། ཡི་གེ་འདི་ག་རེ་རེད། པ། པ། དཔེ་ཡག་པོ། ཡི་གེ་འདི་ག་རེ་རེད། ཞབས་ཀྱུ། པ་ཞབས་ཀྱུ། དཔེ་ཡག་པོ། པ་ཞབས་ཀྱུ། པ་ཞབས་ཀྱུ་པུ། པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ་པུ་ས་པུས། མཉམ་དུ་ཀློག་ཨ། པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ་པུ་ས་པུས། ཨོ་ཡ། དེ་ནས་ཡི་གེ་སྔོན་པོ་ཅིག་བྲིས་ཡིན་ད། མ་ན་རོ་མོ། མ་ན་རོ་མོ། པུས་མོ། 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 ཨོ་ཡ། ཐུགས་རྗེ་གནང་། པུས་མོ་མ་ལབ་ཨ། པུས་མོ་ལབ་ན་ང་ཚོ་འདི་འདྲའི་བྲིས་སྟངས་ནོར་ཚར་བ། པུས་མོ་ལབ་ན་ནོར་ཚར་བ། པུས་མོ་ལབ་ན་ག་འདྲས་བྲིས་དགོས་རེད། ཡི་གེ་འདི་འདྲས་བྲིས་དགོས་ཀྱི་རེད་བ། ཡི་གེ་འདི་པ་རེད་བ། ཨ་ནི་གི་གུ་བྲིས་དགོས་རེད་བ། པ་གི་གུ་པི་ས་པིས་བྲིས་ན་འགྲིག་མ་རེད་བ། པུས་མོ། འགྲིག་མ་རེད་བ། ནོར་སོང་བ། ཞབས་ཀྱུ་རེད་བ། ཞབས་ཀྱུ་བྲིས་དགོས་རེད་བ། དཔེ་ཡག་པོ། ཞབས་ཀྱུ་བྲིས་ན་པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། ཨ་ཡ། ཡིན་ད། དེའི་རྗེས་ལ། དེ་ནས་དེ་བར་དུ། སྐེ། སྐེ། ཐུགས་རྗེ་གནང་། སྐེ། སྐེ། སྐེ་དེ་ང་ཚོ་ག་རེ་རེད། ཡ། དེ་ག་རེ་རེད་དོ། ང་ཚོ་གསལ་བྱེད་30་ནང་ལོགས་ནས་ཡི་གེ་འདི་ག་རེ་རེད་དོ། ས། དཔེ་ཡག་པོ། ད་ང་ཚོ་ད་ལྟ་རྗེས་ལ་སྦྱང་གི་རེད་ད། དེ་ཚོ་ཡི་གེ་འབྲི་སྟངས་དེ་ཚོ་ཚང་མ་ང་ཚོ་རྗེས་ལ་ག་ལེ་ག་ལེ་སྦྱང་གི་རེད། ཀ། འདི་ནི་འདི་ག་རེ་རེད། འགྲེང་བུ། ས་ཀ་བཏགས་སྐ། སྐེ། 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 ཨོ་ཡ། ཡ། བསྟན་འཛིན་ཆོས་སྐྱོན་ལགས་འདི་ག་རེ་རེད་དོ། ལྕེ་ལེ། ལྕེ་ལེ། དཔེ་ཡག་པོ། ལྕེ། ཨོ་ཡ། དེ་རྗེས་ལ་བསྟན་འཛིན་འདི་ཡིན་ད། བསྟན་འཛིན་བསོད་བདེ་ཡིན་ད། བསྟན་འཛིན་བསོད་བདེ་ལགས་འདི་ག་རེ་རེད་དོ། ཨམ་ཅོག་རྣ་ཅོག་རྣ་ཅོག་རྣ་ཅོག་ཨམ་ཅོག་ལབ་ནས་རྣ་ཅོག་ལབ་ནས་འགྲིག་འདུག་ཨ། ཨོ་ཡ། དེ་རྗེས་ལ། བསྟན་འཛིན་ཆོས་སྐྱོན་ལགས་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས་འདི་ག་རེ་རེད་དོ། སྣ་ཁུང་། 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 དཔེ་ཡག་པོ། སྣ། སྣ། སྣ་ཁུང་ལབ་ནས་འགྲིག་འདུག་ཨོ་ཡ། དེའི་རྗེས་ལ་ཀུན་དགའ་ཡིན་ད། ཀུན་དགའ། ཀུན་དགའ་ལགས་འདི་ག་རེ་རེད་དོ། སོ། ཨོ་དཔེ་ཡག་པོ། སོ། འགྲིག་ཤག་དེའི་རྗེས་ལ་ཡོན་ཏན་ཧ་ཡིམ་ཡིན་ད། ཡོན་ཏན་ཧ་ཡིམ། འདི་ག་རེ་རེད་དོ། རྐང་པ། རྐང་པ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ལགས། ལག་པ། ལག་པ་རེད། རྒན་ལགས་ཀྱིས་འགུལ་སྐྱོད་བཏང་ནས་བཞག་འགུལ་སྐྱོད། སེན་མོ། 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 གཞན་པ་གཅིག་ཡང་བསྐྱར་བསྐོར་ནས་གཞན་པ་གཅིག་མཛུབ་མོ། མཛུབ་མོ། སློབ་ཕྲུག་གཞན་པ། མཛུབ་མོ། མཛུབ་མོ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ་ཞུ་ལ་ཡིན་པ་ཅི་ལ། མཛུབ་མོ། མཛུབ་མོ། དཔེ་ཡག་པོ། མཛུབ་མོ། དེ་གའི་ཚང་མ་མཛུབ་མོ་རེད་བ། ད་གིན་ང་ཚོ་འདུག་བྱས་ཡིན་པ། མཛུབ་མོ། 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 མཛུབ་མོ་འདུག་སེ་འགྲོ་ཡིན་པ། དེ་གའི་མཛུབ་མོ་སེ་འགྲོ་ཡིན་པ། དཔེ་ཡག་པོ། ཡ། དེའི་རྗེས་ལ་དེ་ཡིན་ད། སུ་ཡིན། བསྟན་འཛིན་དར་རྒྱས་ལགས། དེ། དེ། སོ། དེ། བསྟན་འཛིན་དར་རྒྱས་ལགས་དེ། དེ་ལ་མཛུབ་གུ་བཙུགས་འདུག་ཨ། དེ་ལ་གི་དེ་ལ་མཛུབ་གུ་བཙུགས་འདུག་ཨ་དེ། དེ་ལ་མཛུབ་གུ་བཙུགས་འདུག་ཨ། མ་ལེ། མ་ལེ། ཨོ་དཔེ་ཡག་པོ། མ་ལེ། ཡི་གེ་མ་གཅིག་བྲིས། ལ་འགྲེང་བུ་ལེ། མ་ལེ། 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 དཔེ་ཡག་པོ། ལེ། ཨོ་ཡ། དེ་རྗེས་ལ། ད་སུ་ཡིན། སློབ་ཕྲུག་སུ་ཡིན། སུ་ཡིན། སློབ་ཕྲུག་སུ་ལ་གས། བསྟན་འཛིན་གྱི་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས་དེ་ག་རེ་རེད་དོ། པུས་མོ། པུས་མོ། དཔེ་ཡག་པོ། པུས་མོ། པ་ཞབས་ཀྱུ་པུ་ས་པུས། ད་བྲིས་མ་དགོས་བྱས། ང་ཚོ་ད་གིན་སྔོན་ལ་བྲིས་ཚར་ཡིན་པ། པུས་མོ། པ་ཞབས་ཀྱུ་པུ་ས་པུས། དེ་ནས་འདི། སྒལ་པ། སྐེ། ཨོ་སྐེ། དཔེ་ཡག་པོ། ཨོ་ཡ། ཀ་ས་ཏོ། ཀ་ས་ཏོ་ཀ་ཞབས་ཀྱུ་ཀེ། ཀེ། ད་འདི་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་དྲི་བ་བཟོས་ཡོད། ཨ་ནི་དྲི་བ་འདི་ལ་ལན་རྒྱག་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་རྒན་ལགས་ཀྱིས་མིང་སྟོན་གྱི་རེད། མིང་སྟོན་པ་ད་ག་ཨ་ནི་ལན་རྒྱག་ཨ། ཨོ་ཡ། དང་པོ་དེ་འདི་ཡིན་ད། ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། ཡོན་ཏན་ཧའིམ། འདི་ནས་བཞི་བདམས་ཡ་ཡོད་རེད། རྒན་ལགས་སྐར་མ་གཅིག་པོ་འདི་མ་རེད། འདི་འོ་དེ་རེད། ཡོན་ཏན་ཧའིམ་དེ་སི་ཨ། ཡོན་ཏན་ཧའིམ་དེ་སི་ཨ། དེ་ནས་རེད། དེ་ནས་ཡིན་ད། ཡོན་ཏན་ཧའིམ། དེ་སི་ཨ། སློབ་ཕྲུག་གཞན་པ་ཧ་གོ་ན་མ་ལབ་ཨ། ཡོན་ཏན་ཧའིམ་དེ་རྒྱབ་ལོགས་དེ་ལ་པར་ཅིག་འདུག་བས། དེ་བི་ཌི་ཡོ་ཅིག་འདུག་བ། བི་ཌི་ཡོ་ཅིག་འདུག་བ། དེ་ག་རེ་རེད་འདུག་དེ་ལ་ཨང་ཀི་དང་པོ། ཨང་ཀི་གཉིས་པ། ཨང་ཀི་གསུམ་པ། ཨང་ཀི་བཞི་པ། དེ་ཚོ་ནང་ལོགས་ནས་ག་རེ་རེད་འདུག་ཨང་ཀི་དང་པོ་ལ་མགོ་ལབ་བཞག་ཨང་ཀི་གཉིས་པ་ལ་ལག་པ་ལབ་བཞག་ཨང་ཀི་གསུམ་པ་ལ་སྣ་ལབ་བཞག་ཨང་ཀི་བཞི་པ་ལ་སོ། ད་དེ་ག་རེ་རེད་འདུག་དེ་ག་རེ། དེ་ག་རེ། ཡོན་ཏན་ཧའིམ། སོ། སོ། ཨང་ཀི་ག་ཚོད་རེད་འདུག་ཨང་ཀི་དང་པོ། གཉིས་པ། གསུམ་པ། བཞི་པ། ཡོན་ཏན་ཧའིམ། ནམ་བར་4་རེད་འདུག་ཨ། ནམ་བར་4་དེ་ལ་ག་རེ་བྲིས་འདུག་ནམ་བར་4་དེ་ལ་ག་རེ་བྲིས་འདུག་ཡེ། ས་ན་རོ་སོ། ས་ན་རོ་སོ། ས་བྲིས་འདུག་ཨ། ས་ན་རོ་སོ། ནམ་བར་4་དེ་འདུག་ཨ། དེ་ནམ་བར་4་རེད་བ། ཨང་ཀི་བཞི་པ། ཨང་ཀི་བཞི་ང་ཚོ་ཁ་སང་འདུག་སེ་བྲིས་ཡོད་ཨ། ཨང་ཀི་བཞི། རེད་པས། ཨ་ཡ། ཡོན་ཏན་ཧ་ཡིམ་གྱིས་ལན་འགྲིག་སོང་། དཔེ་ཡག་པོ། སོ་རེད། ལན་འགྲིག་ན། དཔེ་ཡག་པོ། འདི་ནོར་འདུག་ཨ། དེ་ཡང་ནོར་འདུག་ཨ། དེ་ཡང་ནོར་འདུག་ཨ། དེ་རྗེས་ལ་བསྟན་འཛིན་དར་རྒྱས་ཡིན་ད། བསྟན་འཛིན་དར་རྒྱས་ལགས། དེ་ག་རེ་རེད་འདུག་ཨང་ཀི་དང་པོ། ཨམ་ཅོག་ཨམ་ཅོག་ཨང་ཀི་དང་པོ། ག་པར་འདུག་ག་པར་ལ་འདུག་ཨམ་ཅོག་ནི། དེ་གཉིས་པ་བྲིས་འདུག་ཨ། དེ་དང་པོ་བྲིས་འདུག་ཨ། དང་པོ་གཉིས་པ་གསུམ་པ་བཞི་པ། ཨམ་ཅོག་ཡིན་ན། དེ། དཔེ་ཡག་པོ། དེ་ཨམ་ཅོག་རེད་འདུག་ཨ། སྐྲ་རེད་མི་འདུག་སྣ་རེད་མི་འདུག་ལག་པ་རེད་མི་འདུག་ཨམ་ཅོག་དེ་རྗེས་ལ་བསྟན་འཛིན་ཆོས་སྐྱོང་ཡིན་ད། བསྟན་འཛིན་ཆོས་སྐྱོང་ལགས། ཨང་ཀི་དང་པོ་དེ་སྐྲ་རེད་ཤག་ཨང་ཀི་གཉིས་པ་དེ་ཁ་རེད་ཤག་ཨང་ཀི་གསུམ་པ་དེ་ལག་པ་རེད་ཤག་ཨང་ཀི་བཞི་པ་དེ་སྣ་རེད་ཤག་དེ་ག་རེ་རེད་དོ། གཅིག་བདམས་དང་། བསྟན་འཛིན། སོ། སོ་རེད་དོ། དེ་ནང་ལ་སོ་འདུག་ཨང་ཀི་དང་པོ་སྐྲ་རེད་ཤག་ཨང་ཀི་གཉིས་པ་ཁ་རེད་ཤག་སྣ་རེད་ཤག་ལག་པ། སོ་དེ་ནང་ལ་མི་འདུག་ཨ། བྲིས་མི་འདུག་ཨ། བྲིས་མེད་ན་ག་རེ་རེད། དེ་ལ་ག་རེ་བྲིས་འདུག་བསྟན་འཛིན་ཆོས་སྐྱོང་ལགས། དེ་ལ་ག་རེ་བྲིས་འདུག་ཁ། ཁ། ཁ་རེད་འདུག་ཨ། ཁ་མི་འདུག་འདུག་ཨ་ལ་སོ་བྲིས་མི་འདུག་ཨ། ཨང་ཀི་གཉིས་པ་དེ་ཁ། དཔེ་ཡག་པོ། ཁ་འགྲིག་སོང་ཡ། འགྲིག་ན་ལྗང་གུ་ཆགས་ཀྱི་རེད། ནོར་ན་དམར་པོ་ཆགས་ཀྱི་རེད་དེ། ལན་ནོར་ན་དམར་པོ་ཆགས་ཀྱི་རེད་པས། ཨོ་ཡ། ཐུགས་རྗེ་གནང་། དེའི་རྗེས་ལ་བསྟན་འཛིན་བསོད་བདེ་ཡིན་ད། བསྟན་འཛིན་བསོད་བདེ་ལགས། འདི་གང་རེད། འདི་གང་རེད། ལན་འདི་ཚོ་ནང་ལོགས་ཡོད་རེད་པ། ལན་དང་པོ་སྐྲ་རེད་ཤག་སྐྲ། ལན་དང་པོ། འདི་རྣ་མཆོག་རེད་ཤག་འདི་ལག་པ་རེད་ཤག་ཨང་ཀི་བཞི་པ་འདི་སྣ་རེད་ཤག་སྣ། ག་རེ་རེད། སྣ། ཨང་ཀི་བཞི་པ་སྣ། དཔེ་ཡག་པོ། སྣ། འདི་ནོར་འདུག་ཨ། འདི་ནོར་འདུག་ཨ། དེ་ནོར་འདུག་ཨ། ད་ཁྱེད་ལགས་ཀྱིས་འདི་ལ་ཨང་ཀི་གཅིག་བྲིས་སྟངས་འཁྲུག་བསྡད་ཤག་དེ་ལ་ཨང་ཀི་གཉིས་པ་བྲིས་དགོས་རེད་པ། དེ་ལ་ཨང་ཀི་གཉིས་པ་བྲིས་དགོས་རེད་འདུག་ཨང་ཀི་གཉིས་པ་ག་འདྲ་ཡོད་རེད། ཨང་ཀི་གཉིས་པ་འདུག་ཟེར་བ། ཁྱེད་ལགས་ཀྱིས་ཆད་ཤག་ཨོ་ཡ། དེ་རྗེས་ལ་ཡིན་ད། སུ་ལགས་སུ་ད་ཀུན་དགའ་ཡིན་ད། ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས། ཀུན་དགའ་ལགས། ཨང་ཀི་དང་པོ་སྐྲ་རེད་ཤག་ཨང་ཀི་གཉིས་པ་ལག་པ་རེད་ཤག་ཨང་ཀི་གསུམ་པ་མིག་རེད་ཤག་ཨང་ཀི་བཞི་པ་སྣ་རེད་ཤག་ཁྱེད་རང་གིས་ཨང་ཀི་གཅིག་བདམས་དང་། འདིའི་རྒྱབ་ལོགས་ལ་ག་རེ་རེད་དོ། འདི་ག་རེ་རེད་དོ། ཨང་ཀི་གཅིག་བདམས་དང་། ཨང་ཀི་ཁ་སང་སྦྱངས་ཡིན་པ་ང་ཚོ། ཨང་ཀི་དང་པོ། དེ་མིག་རེད། མིག་ཡིན་ནའི་མིག་ག་པ་ལ་བྲིས་འདུག་ཨང་ཀི་ག་ཚོད་ལ་བྲིས་འདུག་དང་པོ། གཉིས་པ། གསུམ་པ། བཞི་པ། མིག་རེད། ཨོ་ཀུན་དགའ་ལགས་བྲིས་ཤག་མིག་རེད། དཔེ་ཡག་པོ། མིག་དེ་ག་པ་ལ་བྲིས་འདུག་དེ་ལ་བྲིས་འདུག་ཨ། མ་གཅིག་པོ་མིག་ག་མིག་འགྲིག་སོང་། དཔེ་ཡག་པོ་ཀུན་དགའ་ལགས། ཨོ་ཡ་མིག་བྱས། ལག་པ་མ་རེད་བྱས། སྣ་དེ་མ་ཡིན་པ་བྱས། སྐྲ་མ་ཡིན་པ་བྱས། དེ་རྗེས་ལ། སུ་ལགས། བསྟན་འཛིན་ཡོན་ཏན་རེད་པས། བསྟན་འཛིན་ཡོན་ཏན། ཨོ་ཆོས་བཟང་ཡིན་ད། ཆོས་བཟང་ལགས། ཆོས་བཟང་ལགས། ཆོས་བཟང་ལགས་འདི་གཟིགས་ཨ། དང་པོ་དེ་རྣ་མཆོག་བྲིས་ཤག་པར་ལ་ལྟ། དེ་རྣ་མཆོག་རེད་མི་འདུག་ཨ། གཉིས་པ་དེ། སྐྲ་བྲིས་ཤག་སྐྲ་རེད་མི་འདུག་ཨ། གསུམ་པ་དེ་ལག་པ་བྲིས་ཤག་བཞི་པ་དེ་ཐོད་པ་བྲིས་ཤག་ཐོད་པ། འདི་རེད་པ། ཐོད་པ་འདི་རེད་པ། ཆོས་བཟང་ལགས། ཨང་ཀི་ག་འདི་དེ་འགྲིག་པ་རེད་དོ། འགྲིག་ཀྱོག་དེ་ག་རེ་རེད་དོ། བསྟན་འཛིན་ཆོས་བཟང་ལགས། དེ་ག་རེ་རེད་དོ། ལག་པ། དཔེ་ཡག་པོ། ལག་པ་ཨང་ཀི་གསུམ་པ་ལ་འདུག་ཨ། དང་པོ་དེ་རྣ་མཆོག་ལ་སོགས། རྣ་མཆོག་དེ་རེད་པ། དེ་པར་ནང་ལ་རྣ་མཆོག་དེ་སྟོན་མི་འདུག་ཨ། གཉིས་པ་དེ་སྐྲ། སྐྲ་སྟོན་མི་འདུག་ཨ། བཞི་པ་དེ་ཐོད་པ། ཐོད་པ་ལབ་ན་དེ་རེད་པ། སྟོན་མི་འདུག་ཨ། ཨ་ཡ་དེ་རྗེས་ལ། སུ་ཡིན། འཕྲིན་ལས་བསམ་གྲུབ་ལགས། འཕྲིན་ལས་བསམ་གྲུབ་ལགས། དེ་ག་རེ་རེད། ཨང་ཀི་དང་པོ། གཉིས་པ། གསུམ་པ། བཞི་པ། གཅིག་བདམས་དང་། ཨང་ཀི་དང་པོ་ལ་རྣ་མཆོག་བྲིས་ཤག་ཨང་ཀི་གཉིས་པ་ལ་རྐང་པ་བྲིས་ཤག་ཨང་ཀི་གསུམ་པ་ལ་སྐྲ་བྲིས་ཤག་ཨང་ཀི་བཞི་པ་ལ་ཐོད་པ་བྲིས་ཤག་འགྲིག་ཀྱོག་དེ་ག་རེ་རེད། དེ་གང་གི་རེད་དེ། རྐང་པ། རྐང་པ། འཕྲིན་ལས་བསམ་གྲུབ་ལགས། ཨང་ཀི་གསུམ་གང་གི་རེད། རྐང་པ། གཅིག་བདམས་དང་། དང་པོ་རེད། གཉིས་པ་རེད། གསུམ་པ་རེད། བཞི་པ་རེད། དང་པོ་གཉིས་པ་གསུམ་པ་བཞི་པ། དང་པོ་དེ་རྣ་མཆོག་རྣ་མཆོག་རྣ་མཆོག་ལབ་ན་དེ་རེད་པ། གཉིས་པ་དེ་རྐང་པ་བྲིས་ཤག་རྐང་པ། གཉིས་པ་དེ་རེད་པ། རྐང་པ། འདི། གཉིས། བསྟན་འཛིན་འཕྲིན་ལས་བསམ་གྲུབ་ལགས་ལན་རྒྱག་གི་ཡོད་པས། ཨང་ཀི་བདམས་ན་འགྲིག་གི་འདུག་ཨང་ཀི་བདམས་ན་འགྲིག་གི་འདུག་ཨང་ཀི་དང་པོ། ཁ་སང་ང་ཚོ་ཨང་ཀི་སྦྱངས་ཡིན་པ། ཨང་ཀི་སྦྱངས་རེད་བ། ཨང་ཀི་དང་པོ། ཨང་ཀི་གཉིས་པ། ཨང་ཀི་གསུམ་པ། ཨང་ཀི་བཞི་པ། རེད་པས། ཨང་ཀི་འབྲི་སྟངས་སྦྱངས་ཡིན་པ་ཁ་སང་། རྒན་ལགས་ཀྱིས་ད་ལྟ་ཨང་ཀི་ལབ་དུས་ག་ལ་ཨང་ཀི་ག་འདྲས་དེ་དགོས། ཨང་ཀི་དང་པོ་རྣ་ཅོག་རེད་ཤག་ཨང་ཀི་གཉིས་པ་རྐང་པ་རེད་ཤག་རྐང་པ་རེད་བ། དེ་ཚོ་ཚང་མ་ནོར་བསྡད་འདུག་ཨ། འོ་ཡ། འདི་གཅིག་ལ་སློབ་ཕྲུག་སུས་ལན་རྒྱག་གས། བསྟན་འཛིན་འདི་ཡིན་པས། བསྟན་འཛིན་ཡོན་ཏན་ཧའིམ་ཡིན་ཏེ། ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། ཡོན་ཏན་ཧའིམ། ཨང་ཀི་བདམས་ཨ། རྒན་ལགས་ཀྱིས་ཨང་ཀི་ལབ་གོ། ཨང་ཀི་དང་པོ་འདི། དང་པོ་རི་མོ་ལ་ལྟ་ཡ་རེད་ད། པར་ལ་ལྟ། པར་འདི་ག་རེ་འདུག་འདི་རེད་འདུག་ཨ། འདི་སྟོན་འདུག་ཨ། ད་ཨང་ཀི་དང་པོ་འདི་རྣ་ཅོག་རེད་ཤག་རྣ་ཅོག་ལབ་ན་འདི་རེད་བ། རྣ་ཅོག་ཨང་ཀི་གཉིས་པ་འདི་ལ་སྐྲ་རེད་ཤག་སྐྲ་ལབ་ན་འདི་རེད་བ། ད་ལྟ་མཛུབ་གུ་སྐྲ་ལ་བཙུགས་མི་འདུག་ཨ། གསུམ་པ་འདི་རྐང་པ་རེད་ཤག་གསུམ་པ་འདི་ཨང་ཀི་གསུམ་པ་རྐང་པ། ཨང་ཀི་བཞི་པ་དེ་ཐོད་པ། ད་ཡོན་ཏན་ཧའིམ། ཨང་ཀི་ག་རེ་གོ། ཨང་ཀི་གཅིག་དང་དང་པོ་གཉིས་པ་གསུམ་པ་བཞི་པ། Number one རྣ་ཅོག Number two སྐྲ། One, two, three, four. One འདི་ག་རེ་རེད། Ear. གསུམ་པ་འདི་ hair. གཉིས་པ་འདི་ hair བ། གསུམ་པ་འདི་ foot. བཞི་པ་འདི་head རེད་བ། ཐོད་པ། ཐོད་པ། ད་ག་རེ་རེད་དོ། ཡོན་ཏན་ཧའིམ་ག་རེ་རེད་དོ། བཞི། བཞི་པ། དཔེ་ཡག་པོ། ཨང་ཀི་བཞི་པ། ཐོད་པ། ཨང་ཀི་བཞི་པ་ཐོད་པ། འདི་ནོར་འདུག་བ། སྐྲ། སྐྲ། དེང་གི་སྔོན་ལ་མཛུབ་གུ་བཙུགས་ཡོད་ན། དེ་ལ་མཛུབ་གུ་བཙུགས་ཡོད་ན་སྐྲ་རེད་བ། ད་ལྟ་འདི་ལ་མཛུབ་གུ་བཙུགས་འདུག་ཨ། མཛུབ་གུ་ག་ལ་བཙུགས་འདུག་དེ་ལ་མཛུབ་གུ་བཙུགས་འདུག་ཨ། འདི་ག་རེ་རེད། ཐོད་པ། ཐོད་པ། ཨ་ཡ། རྣ་ཅོག་མ་རེད། རྐང་པ་མ་རེད། ཨ་ཡ། འདི་གཅིག་ལ། འདི་ཡིན་ད། སློབ་ཕྲུག་གཞན་པ་ཅིག་ཡ། སུ་ལ་གི་ལན་ཀྱང་། ཨོ་བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། ཨང་ཀི་དང་། ཨང་ཀི་དང་མོ་གོ་ད་འདི་ག་རེ་རེད། མཆུ་ཏོ་རེད། སྐྲ་རེད། ཐོད་པ་རེད། རྣ་ཅོག་རེད། དེ་ཨང་ཀི་གཉིས་པ་རེད་དོ། མཆུ་ཏོ། ཨང་ཀི་དང་པོ་རྣ་ཅོག་ཨང་ཀི་གསུམ་པ་སྐྲ། ཨང་ཀི་བཞི་པ་ཐོད་པ། ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། འདི་ག་རེ་རེད། དང་པོ། བསྟན་འཛིན་ཡོན་ཏན་ལགས། འདི་མཆུ་ཏོ། འདི་ག་རེ་རེད། མཆུ་ཏོ། མཆུ་ཏོ། མའོ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ། མཆུ་ཏོ། ཨང་ཀི་གཉིས་པ་དེ་རེད་དོ། རྒན་ལགས་ཀྱིས་ཨང་ཀི་དཀྲུགས་བཞག་འདུག་ཨ། ཐུག་ཟེར་ཡ་མ་དཀྲུགས་ནས་བཞག་འདུག་ཨ། ཨང་ཀི་དང་པོ། གཉིས་པ། གསུམ་པ། བཞི་པ། ཨང་ཀི་དང་པོ་དེ་མཆུ་ཏོ། ཨ་ཡ། དེ་རྗེས་ལ་སློབ་ཕྲུག་སུ་ཡིན། ལན་རྒྱག་མཁན་ཡོད་པས། དེ་ཆ་ཚང་ལ་ག་རེ་ལབ་ཀྱི་རེད། དེ་ཆ་ཚང་ལ་ག་རེ་ལབ་ཀྱི་རེད། དེ་གང་ཚང་ལ་ང་ཚོ་ག་རེ་ལབ་ཀྱི་རེད། མགོ། ཨོ་མགོ། ག་བ་ལ་བྲིས་འདུག་མགོ་དེ་ག་བ་ལ་བྲིས་འདུག་ཨང་ཀི་ག་ཚོད་ལ་བྲིས་འདུག་ཨང་ཀི་དང་པོ་རྣ་ཅོག་བྲིས་འདུག་ཨ། ཨང་ཀི་གཉིས་པ་ལ་ག་རེ་བྲིས་འདུག་གཉིས་པ། མ་ཨེ་ག་ན་རོ་མགོ། ཨོ་ཨང་ཀི་གཉིས་པ་ལ་མའོ་ག་ན་རོ་མགོ། ཨང་ཀི་གཉིས་པ་དེ་རེད་དོ་ཨ། མའོ་ག་ན་རོ་མགོ། ཅང་ཨ། ཨོ་ཡ་དོ་སྣང་བྱེད་ཨ། དོ་སྣང་བྱེད་ཨ། དེ་ཅི་ལ། ཨོ་ཡ་ད་ཚར་ཤག་ད་དེ་ནས་ཚར་ཤག་ཚར་བ་ཤག་ད་ང་ཚོ་གི་ད་ལྟ་བར་དུ་ཁ་སང་དང་དེ་རིང་གི་ནང་ལོགས་ལ་ང་ཚོ་ག་རེ་སྦྱངས་ཡོད་རེད། སྐད་ཆ་བཤད་སྟངས་གཅིག་སྦྱོང་བརྡར་བྱས་ཡོད་རེད། མཉམ་དུ་ལུས་པོའི་གི་ཆ་ཤས་དེ་སྦྱངས་ཡོད་རེད། རི་མོ་བྲིས་ཡ་སྦྱངས་ཡོད་རེད། མཉམ་དུ་རི་མོ་བྲིས་ཡ་སྦྱངས་ཡོད་རེད། དེ་ཚོ་ཆ་ཚང་འདྲ་བོ་ཅིག་ང་ཚོ་ལུས་པོའི་ཆ་ཤས་སྦྱངས་རེད་བ། ད་རྒན་ལགས་ཀྱིས་དེ་རིང་ནང་ལས་ག་རེ་བསྐུར་གྱི་ཡིན་ཟེར་ན། རི་མོ་བྲིས་ཡ་བསྐུར་ལེན་གྱི་ཡིན་ད། དེ་འདྲའི་འདྲ་བོ་ཅིག་རི་མོ་བྲིས་ཡ་བསྐུར་ཡོང་གི་ཡིན། རི་མོ་ལྔ། རི་མོ་ལྔ་བྲིས་ཡ་རེད་ད། རི་མོ་ལྔ། བྲིས་ག་རེ་བྱས་རེད། ཁ་སང་ནང་བཞིན་རི་མོ་བྲིས། འོག་ལ་ཡི་གེ་བྲིས། རི་མོ་བྲིས། འོག་ལ་ཡི་གེ་བྲིས། འདུག་སེ་བྱས་ནས་ཨ་ནི་རྒན་ལགས་ཀྱིས་བསྐུར་ཤོག་ལབ་དུས་སྐབས་ལ་ཚུར་བསྐུར་ཡོང་ཡ་རེད་ད། ཨོ་ཡ། ཨ་ནི།